ལྷན་རྒྱས་ཁམས་བཟང་། ལོ་འདི་ནི་བོད་རྒྱལ་ལོ་2150 བོད་རབ་གནས་ཆུ་ཡོས། ཟླ་བ་འདི་ནི་བོད་ཟླ་གཉིས་པ། བོད་ཟླ་གཉིས་པ་ལ་ཡང་སྐར་རྩིས་ཀྱི་ཐོག་ནས་དབོ་ཟླ་བ་དང་འབྱུང་རྩིས་ཀྱི་ཐོག་ནས་སྦྲུལ་ཟླ་བ་ཞེས་མཚན་གསོལ་བ་ཡིན། ཟླ་བ་འདིའི་ནང་ལ་ཡང་རྩིས་ཀྱི་ཐོག་ནས་གནད་འགག་ཅིག་འཁེལ་གྱི་ཡོད་པ་དེ་ནི་ཉི་མ་ཧྲིལ་འཛིན་ཡིན། ལོ་འདིའི་ནང་ལ་ཡང་ཉི་འཛིན་དང་ཟླ་འཛིན་བསྡོམས་པའི་ཁྱོན་གཟའ་འཛིན་བཞི་འཁེལ་གྱི་ཡོད་པའི་ནང་ནས་དང་པོ་དེ་བཞིན་ཟླ་བ་འདིའི་གནམ་གང་ལ་ཡང་འཁེལ་བ་ཡིན། འོན་ཏེ་གནས་སྟངས་རྐྱེན་པས་ཉི་འཛིན་དེ་བཞིན་ལྷོ་ཤར་ཨེ་ཤེ་ཡའི་རྒྱལ་ཁབ་ཁག་ཅིག་དང་ཨོ་གླིང་གི་ཕྱོགས་ནས་མ་གཏོགས་རང་རེའི་བོད་རྒྱལ་ཁབ་དང་རྒྱ་གར་གྱི་ཕྱོགས་ནས་མཐོང་མ་ཐུབ་པ་ཡིན། འོན་ཏེ་རང་རེའི་རྩིས་གཞུང་ཁག་ཏུ། ས་འདི་བཟུང་བ་མི་མཐོང་ཡང་། གླིང་གཞན་བཟུང་ཡང་དགེ་སྡིག་འགྱུར་གསུངས་པས་གནམ་གང་གི་ཉིན་དེ་ལ་ཡང་དགེ་སྡིག་དེ་བཞིན་དུ་ཡོད་པ་ཡིན། སྤྱིར་ན་རང་རེའི་རྩིས་རིག་པ་ནས་ཡུལ་དང་དུས་གཉིས་གཙོ་བོར་གསུངས་པས་ཡུལ་གྱི་ཕྱོགས་ནས་གཞིགས་པ་ཡིན་ན་ཟླ་བ་འདིའི་རིང་ལ་ཡང་ཕྱོགས་བཟང་འདི་བཞིན་ཤར་ལྷོའི་ཕྱོགས་སུ་འཁེལ་བས་རྣམ་པ་ཚོས་བྱ་བ་གང་ཞིག་གཏོད་པ་ཡིན་ན་ཡང་ཐོག་མའི་ཞལ་གཟིགས་དེ་བཞིན་ཤར་ལྷོའི་ཕྱོགས་ལ་ཡང་གཟིགས་ཏེ་གནང་སྐྱོང་ཡོང་བ་ཞུ། གལ་སྲིད་དེ་ལྟར་མ་ཐུབ་པ་ཡིན་ན་ཡང་རྣམ་པ་ཚོས་བུམ་སྟོང་གི་ཕྱོགས་དེ་ངེས་པར་འཛེམ་གནང་དགོས་པས། ཟླ་བ་འདིའི་ཚེས་པ་1་ནས་ཚེས་པ་7་བར་ལ་ཡང་བུམ་སྟོང་གི་ཕྱོགས་དེ་ནུབ་དང་ཚེས་པ་8་ནས་གནམ་གང་བར་ལ་ཡང་བུམ་སྟོང་གི་ཕྱོགས་དེ་བྱང་འཁེལ་གྱི་ཡོད་པས་དེ་ལྟར་འཛེམ་པ་གནང་སྐྱོང་ཡོང་བ་ཞུ། དེ་ནས་ཚེས་ཆའི་སྐོར་ཞུས་པར། སྤྱིར་ཟླ་བ་འདིའི་ནང་ལ་ཡང་འབྱུང་འཕྲོད་བཟང་བ་དང་སྐར་མ་བཟང་བའི་ཚེས་ཆ་མང་ཡང་། མཁས་པ་གོང་མ་ཁག་གི་བཞེད་རྒྱུན་ལྟར་འདིར་ཕྱོགས་བསྡོམས་ཀྱི་འབྲས་བུར་གཙོ་འདོན་ཐོག་ཚེས་ཆ་བཟང་བ་ཁག་ལྔ་ཟུར་འདོན་ཞུས་པའི་དང་པོ། བོད་ཚེས་6་རེས་གཟའ་ཟླ་བ། ཉིན་རྒྱབ་ཆུ་ཚོད་12་དང་ཕྱེད་ཀ་ནས་བཟང་ཡང་ཉི་མ་དེར་མཁར་ལས་འགོ་འཛུགས་ཀྱི་ལས་དང་སྦྱིན་སྲེག་ལས་རྣམས་ལ་ཡང་ངན་པ་ཡིན། གཞན་བྱ་བ་ཀུན་ལ་ཡང་བཟང་བས་གནང་སྐྱོང་ཡོང་བ་ཞུ། གཉིས་པ། བོད་ཚེས་14་རེས་གཟའ་མིག་དམར། ཉི་མ་གང་བཟང་ཞིང་ཁྱད་པར་དུ་རབ་ཏུ་བྱུང་བའི་ལས་དང་མཁར་ལས་འགོ་འཛུགས་ཀྱི་ལས་ཕྱུགས་ཉོ་བ་རྣམས་ལ་ཡང་བཟང་བ་ཡིན། འོན་ཏེ་ཉི་མ་དེར་འབྲུ་འདེབས་ལས་དང་ལམ་ཞུགས་འགོ་འཛུགས་ལ་ཡང་ངན་པ་ཡིན། གསུམ་པ། བོད་ཚེས་24་རེས་གཟའ་པ་སངས། ཉི་མ་དེར་ཞུ་གཏུག་གི་འགོ་འཛུགས་དང་ཁ་རྩོད་ཀྱི་རིགས་རྣམས་ལ་ཡང་ངན་པས་འཛེམ་གནང་ཡོང་བ་ཞུ། གཞན་བྱ་བ་ཀུན་ལ་ཡང་སྤྱིར་བཟང་ཡང་ཉི་མ་དེར་ས་བདག་གནམ་གྱི་འཁེལ་བས་གནམ་གྱི་གཏོ་བཅོས་གནང་དགོས་པ་ཡིན། རང་རེའི་ཁ་རྒྱུན་དུ། གཏོ་བཅོས་བྱིས་པའི་རྩེད་མོ་འདྲ། ཕན་པ་རི་རྒྱལ་ལྷུན་པོ་ཡིན་གསུངས་པ་བཞིན། དེའི་གཏོ་བཅོས་སུ་གཞུང་ནས་སྤྱང་ཀིའི་ཐོད་པ་འཇོག་དགོས་པ་གསུངས་ཡང་། འདིར་སྤྱང་ཀིའི་ཐོད་པ་དངོས་མིན་ཡང་པགས་ཀྱིས་བཟོས་པ་དང་སྣང་བརྙན་འཆར་བས་ཐུབ་པ་ཡིན། བཞི་པ། བོད་ཚེས་25་རེས་གཟའ་སྤེན་པ། ཉི་མ་གང་བཟང་ཡང་ཉི་མ་དེར་གཉེན་ལ་སྟོན་མོ་བྱེད་པ་དང་ཀླུའི་གསོལ་མཆོད་རིགས་རྣམས་ངན་པས་འཛེམ་གནང་ཡོང་བ་ཞུ། གཞན་བྱ་བ་ཀུན་ལ་སྤྱིར་བཟང་ཡང་ཉི་མ་དེར་ས་བདག་པི་ལིང་འཁེལ་བས་པི་ལིང་གི་གཏོ་བཅོས་སུ་དར་སེར་པོ་ནམ་མཁར་འཕྱར་བས་ཐུབ་པ་ཡིན། ལྔ་པ། བོད་ཚེས་27་རེས་གཟའ་ཟླ་བ། ཉི་མ་གང་བཟང་ཡང་ཉི་མ་དེར་ཆང་ས་དང་སློང་ཆང་རིགས་ལ་ངན་པས་འཛེམ་གནང་ཡོང་བ་ཞུ། གཞན་བྱ་བ་ཀུན་ལ་བཟང་བ་ཡིན། ཉི་མ་དེར་ཡང་ས་བདག་གནམ་གྱི་འཁེལ་བས་གོང་ལྟར་གཏོ་བཅོས་གནང་སྐྱོང་ཡོང་བ་ཞུ། མདོར་ན། རྣམ་པ་ཚོས་གོང་དུ་ཞུས་པའི་ཚེས་ཆ་བཟང་བ་ཁག་མཁྱེན་པའི་ཐོག་རང་རང་གི་ཞི་རྒྱས་དབང་དྲག་ལས་རྣམས་དེ་ལྟར་དུ་འགོ་བརྩམས་གནང་ཡོང་བ་དང་། དེ་བཞིན་ཚེས་པ་30་དེ་གནམ་གང་གི་ཉིན་དེར་ཉི་འཛིན་འཁེལ་བས་རང་རེའི་རྩིས་གཞུང་དུ་ཉི་འཛིན་བྱེ་བ་འབུམ་འགྱུར་གསུངས་པ་བཞིན། རང་རེའི་ལུས་ངག་ཡིད་གསུམ་དགེ་བའི་ལས་ལ་གཏོང་གནང་ཡོང་བ་ཞུ། ཐུགས་རྗེ་ཆེ།